འོ་དེ་ད་ལྟ་དེ་ཁ་བ་ཁབ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ད་སྐུད། ཁབ་སྐུད་ལབ་ཡ་དེ་ཚིག་འདི་བྱས། ཨ་ནི་ཐ་བ་ཐབ། ཚ་ང་ཚང་། ཐབ་ཚང་ཟེར་བྱས། འོ་དེ་གའི་ཚང་མ་ལོ་ཚིག་འདི་གཉིས་གཉིས་ཀ་ལོ་ཨ་ནི་ག་རེ་ཟེར་ན་ཨ་ནི་སློབ་དེབ་ནང་ལ་ཡོད་རེད་ར། སློབ་དེབ་ནང་ལ་ཡོད་དེ་འགྱོ་གི་ཨ་ནི་དེ་རེད། ག་རེ་ཟ། ཚིག་རེད། ཚིག་ཟེར་ན་ཝར་ཌི་ར། ཝར་ཌི། འོ་དེ་རེད། ཁབ་སྐུད། ཁབ་སྐུད་ཟེར་ན་ཁབ་ཟེར་ན་ང་རང་ཚོ་གི་ཁབ་ཚེམ་བུ་རྒྱབ་དུས་ཙམ་པ་ལ་ཡ་གོས་ལོག་དེ་ཚོ་རལ་སོང་ན་བཙེམ་དགོས་ར། བཙེམ་ཡག་གོས་ལོག་དེ་ཚོ་བཙེམ་བྱས་ནི་གོན་ཡག་ཡོད་པ་བཟོ་དགོས་རེད་མ་གཏོགས་རས་ལྷེབ་ལྷེབ་ཅིག་གོན་ཡག་ཡོད་མ་རེད། འོ་དེ་ཅིག་དེ་ལ་ཡ་བཙེམ་ཡག་གི་ཨ་ནི་ལག་ཆ་དེ་ལ་ཅ་ལག་དེ་ལ་ཁབ་ཅེས། སྐུད་ཟེར་ན་དེ་མཉམ་དུ་ད་ཁོ་ག་ཟེར་ཁོ་ཚོ་བཙེམ་ཡག་ལ་ཡང་གཅིག་པ་ར། ཁབ་ཡོད་ན་ཡང་ཁབ་ཡོད་པ་ཙམ་གྱིས་ཡང་ཨ་ནི་གོས་ལོག་ཡ་བཙེམ་ཐུབ་ཀྱི་རེད་ཟེར་ན་ཡོང་མ་རེད། ཡང་སྐུད་པ་དགོས་ར། འོ་འདི་ལ་ཁབ་སྐུད། ཁབ་སྐུད་ལབ་དུས་ཁབ་དང་སྐུད་པ་ལབ་པ་རེད། ནི་ཌལ། ག་ས་ནི་ཌལ་དང་ནི་ཐི་རེ་ཌི་ར། ཐི་རེ་ཌི་ཟེར་ར། འོ་འདི་རེད། ད་འདི་ལ་ཡ་ད་ཚིག་གྲུབ་ཟེར་གོ་རེད། ད་ཚིག་གྲུབ། ཚིག་གྲོགས་མ་རེད། ད་ཚིག་གྲུབ་ཟེར་གོ་རེད། ཁབ་སྐུད་ཟེར་དེ་ལ་ཚིག་གྲུབ་ཟེར་གོ་རེད། ཁ་བ་ཁབ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ད་སྐུད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ཆ་ས་ཆས། བའོ། ཙ་འགྲེང་བུ་ཙེ་མ་ས་བཙེམས་ཟེར་བ། ཁབ་སྐུད་ཀྱིས་གྱོན་ཆས་བཙེམས། ཁབ་སྐུད། ཁབ་དང་སྐུད་པ་གིས་གོས་ལོག་ཚུར་ཚེམ་བུ་རྒྱག་དགོས་རེད་ལ། གོས་ལོག་ཚུར་བཙེམས། གོས་ལོག་བཙེམ་དགོས་རེད་ལ། བཙེམ་གི་ཡོད་རེད་ཟེར་བ། ཁབ་དང་སྐུད་པས་གོས་ལོག་ཚུར་བཙེམ་གི་རེད། དེ་བྱས། ད་གཉིས་པ་དེ་ལ་ཡང་བསྐྱར་དེ་ལ་ཡང་ནི་ཁབ་སྐུད་ལ་དེ་ལ་ཚིག་གྲུབ་གཅིག་བཟོས་ན། ཨ་ནི་ཁབ་སྐུད། ཁ་བ་ཁབ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ད་སྐུད། ས་ན་བཏགས་སྣ། ཚ་ན་རོ་ཚོ་ག་ས་ཚོགས། ཤ་གི་གུ་ཤི་ག་ཤིག་འའོ་ད་ཞབས་ཀྱུ་འདུ་ག་འདུག་ཁབ་སྐུད་སྣ་ཚོགས་ཤིག་འདུག་སྣ་ཚོགས་ཟེར་ན་ཨ་ནི་འདྲ་མིན་སྣ་ཚོགས། འདྲ་མི་འདྲ། ཨ་ནི་ཁ་ཤས་རིང་པོ། ཁ་ཤས་ཕྲ་བོ། ཁ་ཤས་སྦོམ་པོ། ཁ་ཤས་རིང་པོ་དོ། ཨ་ནི་སྐུད་པ་ལ་ཆ་བཞག་ན་ཁ་ཤས་དམར་པོ་འདྲ་བོ། ཁ་ཤས་སེར་པོ་འདྲ་བོ། ཁ་ཤས་དེ་ཡང་ག་ས་བྷ་རའུན་ཀ་ལར་ལབ་ར། བྷ་རའུན་ཀ་ལར། ཨ་ནི་ག་ལབ་ར། ལྗང་ནག་འདྲ་བོ་ལབ་ར། ཨ་ནི་དཀར་པོ། འོ་དེ་སྣ་ཚོགས་ཟེར་དེ་འདྲ་མི་འདྲ་ལབ། འདྲ་མི་འདྲ། ཝེ་རི་ཡས་རེད་བ། འོ་དེ་ལབ་ཡོད་རེད་བྱས། ད་དེ་ནི་ཁབ་སྐུད་ཟེར་དེ་གི་ཚིག་གྲུབ་གཉིས་བཟོས་ས། ཁབ་སྐུད། ཁ་བ་ཁབ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ད་སྐུད། ཁབ་སྐུད་ལ་དེ་ལ་ཚིག་གྲུབ་གཉིས་བཟོས་ས། འོ་དེ་བྱས། དེ་ནས་ད་གཉིས་པ་དེ་ལ་ཐ་བ་ཐབ། ཚ་ང་ཚང་། ཐབ་ཚང་། ཐབ་ཚང་ཟེར་ན་ད་ཚང་མས་ཧ་གོ་རེད་བ། ང་ཚོ་ཁ་ལག་བཟོ་ས། ཁ་ལག་ཟ་ས་གི། ཁྱེད་རང་ཚོ་ནང་ལ་ཡིན་ན་ཁ་ལག་བཟོ་ས་གི་དེ་ཁང་པ་འདྲ་བོ་ཁ་ཁ་གཅིག་ཡོང་གི་རེད་བ། སོ་སོ་ཉལ་ས། མཆོད་པ་ཕུལ་ས། འོ་དེ་འདྲ་མཆོད་ཁང་ཟེར། ཉལ་ཁང་ཟེར། ཐབ་ཚང་ཟེར་བྱས་ནི་ཁ་ཁ་ཡོང་གི་རེད་བ། འོ་དེ་ད་ལྟ་ཐབ་ཚང་ཟེར་དེ་ལ་ཡང་ནི་ཚིག་གྲུབ་བཟོ་གི་ཡོད་རེད་ད། ཐ་བ་ཐབ། ཚ་ང་ཚང་། ཐབ་ཚང་། ད་དེ་ལ་ག་རེ་བཟོས་འདུག་ཟེར་ན། ཨ་ནི་ཐ་བ་ཐབ། ཚ་ང་ཚང་། འའོ་ད་གི་གུ་དི། གའོ་ཙ་ང་གཙང་མ། འའོ་ད་ཞབས་ཀྱུ་འདུ་ག་འདུག་ཐབ་ཚང་འདི་གཙང་མ་འདུག་ཐབ་ཚང་འདི། ཐབ་ཚང་འདི་ཨ་ནི་གཙང་མ་རེད་འདུག་ཁ་ལག་བཟོས་ལས་ཀ་བྱས་ཚང་མ་ཕྱིན་མ་གཙང་མ་བཟོ་དགོས་ར། གད་སྙིགས་འདྲ་མ་འདྲ་བཞག་མེད་འགྱོ། འོ་དེ་ལ་གཙང་མ། གཙང་མ་ཟེར་ན་དེ་ཧ་གོ་ར། ཀི་ལིན་ལབ་དེ་རེད་བ། ཐབ་ཚང་གཙང་མ་འདུག་ཅེས། དེ་ནས་ཡང་བསྐྱར་ད་ཚིག་གྲུབ་གཅིག་བཟོས་ན། ཨ་ནི། ང་ཚ་ན་རོ་ཚོ། ཐ་བ་ཐབ། ཚ་ང་ཚང་། ན་ང་ནང་ལ། ཁ་ལ་ག་ལག་ས་ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ང་ཚོ་ཐབ་ཚང་ནང་ལ་ཁ་ལག་ཟ་གི་ཡོད། ཨ་ནི། མི་ཁ་ཤས་ཨ་ནི་མི་ཚང་ཁ་ཤས་ལབ་ར། དཔེར་ན་ཕེ་མི་ལི་ལབ་ར། ད་མི་ཚང་ལབ་ན་ང་རང་ཚོ་ཕེ་མི་ལི་ལབ་ར། ཕེ་མི་ལི་ཁ་ཤས་ཨ་ནི་ཁ་ལག་ཟ་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་ཡང་ག་འདྲ་ཞིག་རེད་དེ། ཁ་ལག་ཟ་ས་ལོགས་ཀ་བྱས་བྱས། ད་དབྱིན་ཇི་ཚིག་ནང་ལ་ཌའི་ནིང་རུམ་ཡིན་ན་ཞིག་ལབ་ཀྱི་འདུག་ཌའི་ནིང་རུམ། འོ་དེ་འདྲས་ལབ་ཀྱི་རེད། ཁ་ཤས་ཡང་ཨ་ནི་ཐབ་ཚང་རང་ན། ཀི་ཆིན་རང་ན་ཟེར་བ་ར། ཀི་ཆིན་ཟེར་དེ་ཐབ་ཚང་ལབ་ཡ་དེ་རེད་བ། དེ་གའི་ནང་ལོགས་ལ་ཡང་ཨ་ནི་ཁོ་རང་ཚུར་དེ་ཐབ་དང་དེ་ཚོ་ཕར་ཚུར་དེ་བཞག་འདུག་བ། དེ་ཚོ་བཞག་ཨ་ནི་དེ་ང་ཚོ་ཟུར་དེ་ཚོ་རྐུབ་བཀྱག་རེ་བརྒྱབ་འདུག་བ། འོ་དེ་འདྲས་བྱས་བྱས་ཨ་ནི་ཁ་ལག་ཟ་གི་རེད། ཁ་ཤས་མི་ཁ་ཤས་ཐབ་ཚང་ནང་ལ་ཟ་གི་རེད། ཨ་ནི་ཁ་ཤས་ཡང་ཨ་ནི་ང་ཚོ་ག་རེ་ཟེར་བ་རེད། སོ་སོ་ལྟད་མོ་ལྟ་ས། ཨ་ནི་བརྙན་འཕྲིན་ལྟ་ས། བརྙན་འཕྲིན་ལྟ་ས་ཟེར་ན་ད་བོད་སྐད་རེད་བ། ཨ་ནི་ཊི་ཝི་རུམ་ཟེར་གྱི་རེད་བ། རྒྱ་གར་དབྱིན་ཇི་ཚིག་ནང་ཊི་ཝི་རུམ་ཡིན་ན་ཅིག་ལབ་ཀྱི་འདུག་ཨ། དེ་བ་ལ་དེང་སང་ང་ཚོ་ག་རེ་བྱེད། ང་ཊི་ཝི་རུམ་ན་ཊི་ཝི་ལྟ་བསྡད་ཡོད་འདྲ་བོ་དེ་འདྲ་ལབ་ཡ་ཡོད་ར། དེ་འདྲ་ལབ་ཀྱི་འདུག་ཨ། འོ་ན་བྱས་ན་ང་ཚོ་ཨ་ནི་བརྙན་ཐུང་ལྟ་ས། བརྙན་ཐུང་ལྟ་སའི་ཁང་པ་ཟེར་བ་ར། ལྟད་མོ་ལྟ་སའི་ཁང་པ། ལྟད་མོ་ལྟ་སའི་ཁང་པ་ནང་ལ་ཡ་ནི་ཟེར་བ་ར། ང་ཚོ་ནང་གི་ལྟད་མོ་ལྟ་སའི་ཁང་པ་ནང་ལ་ཁ་ལག་ཟ་གི་ཡོད་ཟེར། འོ་དེ་རེད། ད་དོན་དག་རྡོག་རྡོག་དེ་ཐབ་ཚང་ཟེར་དེ་ལ་ཡ་ཚིག་གྲུབ་བཟོས་རེད། ད་དེ་ཚིག་གྲུབ། ང་ཚོ་ཐབ་ཚང་ནང་ལ་ ཁ་ལག་ཟ་གི་ཡོད། ཁ་ལག་ཟ་ས་དེ་ག་བ་རེད། ཐབ་ཚང་ནང་ལ་རེད། རེད་བ། ཁོང་ཚོ་མི་དེ་ཚོ་ཨ་ནི་ཁ་ལག་ག་བ་ཟ་གི་ཡོད། ཁོང་ཚོ་ཨ་ནི་ཐབ་ཚང་ནང་ལ་ཁ་ལག་ཟ་གི་ཡོད། ད་འདི་གི་སྐད་ཆ་བཤད་པའི་ད་འདི་རེད་ད། ཨེག་ཤན་འདྲ་བོ་ཡིན་པའི་སྐད་ཆ་རེད་ད། འོ་འདི་བྱས། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། དེབ་ཁང་ཟེར་དེ་རེད། ད་རིང་པོ་དེ་བ་དེབ། ཁ་ང་ཁང་། དེབ་ཁང་། དེབ་ཁང་ཟེར་ན་ང་ཚོ་འདི་ལབ་ཀྱི་རེད་བ། ག་རེ་ཟ། དེབ་མང་པོ་བཞག་བཞག་ས། དེབ་འདྲ་མ་འདྲ། དེབ་སྣ་ཚོགས། དེབ་མཁན་དེབ་ག་རེ་ཡིན་ནའི། དབྱིན་ཇིའི་དེབ། བོད་ཡིག་དེབ། དབྱིན་ཇི་ག་རེ་ཟ་ཨང་རྩིས་དེབ། ཨ་ནི་ག་རེ་ཟ་སྤྱི་ཚོགས་ཀྱི་དེབ། ཚན་རིག་གི་དེབ། ཚན་རིག་སྐོར་གྱི་དེབ། སྤྱི་ཚོགས་སྐོར་གྱི་དེབ། འོ་ད་ག་རེ་ཡིན་ནའི་མིན་ནའི་ད་འདྲ་མ་འདྲ་བཞག་ས་ཅིག་ཡོད་ར། འོ་དེ་དེ་ལ་དེབ་ཁང་། ཁ་ཤས་ཡང་དེ་ག་རེ་ཟ་བུག་སི་ཊོར་ལབ་ཀྱི་ར། དབྱིན་ཇི་ནང་བུག་སི་ཊོར་ལབ་ཀྱི་ར། དེབ་བཙོང་ས་ཟེར་ན་མི་འདུག་དེབ་བཞག་ས་ཟེར་ན། ད་སི་ཊོར་ནམ་རྒྱུན་སི་ཊོར་ལབ་ན་ག་རེ་ཅ་ལག་ག་རེ་ཡིན་ན་ད་ཅིག་མང་པོ་ཅིག་བཞག་ས་ཅིག་ལ་ལབ་ཀྱི་ཡོད་ར། ནི་ད་དེ་ལ་ཡ་ཚིག་གྲུབ་བཟོས་རེད། ད་དེབ་ཁང་ཟེར་དེ་ལ་ཡ། ད་རིང་པོ་དེ་བ་དེབ། ཁ་ང་ཁང་། ད་ཞབས་ཀྱུ་དུ། ད་རིང་པོ་དེ་བ་དེབ། མ་ང་མང་། པ་ན་རོ་པོ། འ་འོག་ད་ཞབས་ཀྱུ་འདུ་ག་འདུག་དེབ་ཁང་དུ་དེབ་མང་པོ་འདུག་དེ་གི་ཁང་པ་འདིའི་ནང་ལོགས་ལ། ཁང་པ་འདི་དེབ་བཞག་ས་གི་ཁང་པ་འདིའི་ནང་ལ་ཡ་དེབ་མང་པོ་འདུག་ལབ་རེད་ར། ད་ཡང་བསྐྱར་ཚིག་གྲུབ་ཅིག་བཟོས་ན་དེབ་ཁང་ཟེར་དེ་ལ་ཡ། ད་རིང་པོ་དེ་བ་དེབ། ཁ་ང་ཁང་། འ་འོག་ད་གི་གུ་དི། ན་ང་ནང་། ན་ང་ནང་། ད་རིང་པོ་དེ་བ་དེབ། ར་གི་གུ་རི་ག་ས་རིག་ཧ། ཅ་ང་ཅང་། མ་ང་མང་། པ་ན་རོ་པོ། འ་འོག་ད་ཞབས་ཀྱུ་འདུ་ག་འདུག་ཡང་དེབ་ཁང་དེའི་ནང་དེབ་རིགས་ཧ་ཅང་མང་པོ་འདུག་ཡང་དེབ་ཁང་དེ་ཕལ་ཆེར་དེབ་བཞག་ས། དེབ་མང་པོ་བཞག་ས་དེའི་ནང་ལོགས་ལ་དེབ་རིགས་ཟེར་དུས་ཙམ་པ་དེབ་རིགས། དེབ་རིགས་ཟེར་དུས་ཙམ་པ་དེབ་འདྲ་མི་འདྲ། ཨ་ནི་ཝེ་རི་ཡས་བུག་ལབ་ར། ཝེ་རི་ཡས་བུག་ཨ་ནི་ཌི་ཕ་རེན་ཊི་བུག་ལབ་ན་མི་འདུག་ད་དེབ་འདྲ་མི་འདྲ་ཡོད་ར་ཡ། སྣ་ཚོགས་ཟེར་གྱི་ཡོད་ར། ཝེ་རི་ཡས་ལབ་ཅིག་འོ་དེ་རེད། དེ་ན་སྣ་མང་ཟེར་གྱི་ཡོད་ར། ད་གཅིག་པ་རེད། དེ་ཚོ་ཚིག་མི་འདྲ་བ་མི་འདྲ་བ་རེད་མ་གཏོགས་དོན་དག་འདྲ་པོ་འདྲ་པོ་རེད་ར། ད་དེབ་ཁང་དེའི་ནང་དེབ་རིགས་ཧ་ཅང་མང་པོ་འདུག་ཅེས། ད་མཉམ་དུ་ཀློག་བྱས་ན། དེབ་ཁང་དེའི་ནང་དེབ་རིགས་ཧ་ཅང་མང་པོ་འདུག་ཅེས། ད་དེ་ནས་གསུམ་པ་དེ་ལ་ཡང་བསྐྱར་ཚིག་དེ་ལ་ཡ་ཚིག་དེ་ལ་ཚིག་གྲུབ་བཟོ་དགོས་རེད། ད་དེབ་ཟེར་དེབ་ཁང་ཟེར་དེ་ལ་ཡ། ད་དེབ་ཁང་ནང་། ད་རིང་པོ་དེ་བ་དེབ། ཁ་ང་ཁང་། ན་ང་ནང་། ད་རིང་པོ་དེ་བ་དེབ། ས་ན་བཏགས་སྣ། མ་ང་མང་། ཡ་ན་རོ་ཡོ་ད་ཡོད། པ། འ་གི་གུ་འི། ད་འོག་པ་འགྲེང་བུ་པེ། མ་འོག་ཛ་ན་རོ་མཛོ་ད་མཛོད། ཀ་ཡ་བཏགས་ཀྱ་ང་ཀྱང་། ཟ་འགྲེང་བུ་ཟེ་ར་ཟེར། ཆ་ན་རོ་ཆོ་ག་ཆོག་དེབ་ཁང་ནང་དེབ་སྣ་མང་ཡོད་པས་དཔེ་མཛོད་ཀྱང་ཟེར་ཆོག་ནམ་རྒྱུན་ང་ཚོ་དཔེ་མཛོད་ཟེར་ཆོག་ར། དཔེ་མཛོད་ལབ་དེ་ག་རེ་ཟེར་ན། དེབ་ད་དེབ་བཙོང་ས། ཁོ་རང་ནང་ལ་བཙོང་ས་དེབ་བཙོང་ས་ཡོད་རེད། དེབ་དཔེ་མཛོད་ནང་ལ་ཁོ་དཔེ་མཛོད་ག་ཅིག་ཁོ་རང་ནང་ལོགས་ལ་དེབ་ད་ག་རང་ཉོ་ཡ་ཡོད་རེད་བ། ཨ་ནི་དེབ་ཀློག་ས། ཨ་ནི་ཀློག་ས་དང་ཆ་ཚང་ཡོད་རྒྱུ། ཨ་ནི་ད་དཔེར་ན་ཨ་ནི་རྒྱ་གར་ནང་ལོགས་ལ་ད་བོད་པའི་སློབ་གྲྭའི་ནང་ལ་སློབ་གྲྭ་ཆེ་ཤོས་དཔེར་ན་ཝཱ་ར་ཎ་སི་སློབ་གྲྭ་ཡིན་ན་དེའི་སློབ་གྲྭའི་ནང་ལོགས་ལ་ད་དཔེ་མཛོད་ཆེན་པོ་ཞེ་པོ་ཡོད་རེད། དཔེ་མཛོད་ནང་ལོགས་ལ་ད་ཁོ་རང་བོད་པ་གི་ང་ཚོ་དཔེ་ཆ་ཀློག་ན་ཀློག་ཡ་ཡོད་རེད། ཨ་ནི་སཾ་སྐྲྀཏ་དེབ་དཔེ་དེ་འདྲའི་ཀློག་ན་ཀློག་ཡ་ཡོད་རེད། ཁོ་རང་ཀློག་ཡ་ཡོད་རེད། ལྟ་ཡ་ཡོད་རེད། ད་དེ་ནི་བི་ཌི་ཡོ་དེ་འདྲའི་ལྟ་བ་ཡིན་ན་ད་ལྟ་ཡ་ཡོད་རེད། ད་དེ་ནི་འདྲ་མ་འདྲ་ཡོད་རེད་བ། དེ་འདྲའི་དཔེ་མཛོད་ཆེན་པོ་ཡོད་རེད། དཔེ་མཛོད་ཟེར་ན་ད་ང་ཚོ་གང་ལྟར་དེབ་དང་ཨ་ནི་དེབ་རིགས་སྣ་ཚོགས། དེབ་ཀྱི་རིགས། དེབ་འདྲ་མི་འདྲ། སྣ་མང་ཟེར་དུས་ད་དེ་སྣ་མང་ཟེར། སྣ་མང་ཟེར་དེ་འདྲ་མི་འདྲ་གཅིག་པ་རེད། སྣ་མང་ལབ་ན་རིགས། དེབ་རིགས། དེབ་རིགས་ཧ་ཅང་མང་པོ་ཟེར་ན་ལབ་ནས་འདྲ་དོན་དག་དེ་ཚོ་གཅིག་པ་རེད་ར། རིགས་མི་འདྲ་བ། དེབ་སྣ་མང་སྣ་ཚོགས། སྣ་ཁ་འདྲ་མ་འདྲ་ཟེར་གྱི་བ། ང་ཚོ་དེ་རིང་ཁ་ལག་སྣ་ཁ་འདྲ་མ་འདྲ་འདུག་ཟེར་ར། ཨ་ནི་ཁ་ལག་གི་རིགས་འདྲ་མ་འདྲ་ཡོད་རེད་ཟེར་ཡོད་ར། ཁ་ལག་གི་རིགས་དེ་རིང་ང་ཚོ་ཁ་ལག་རིགས་འདྲ་མ་འདྲ་ཡོད་རེད་ད་ཟེར། ཨ་ནི་ལབ་ཡ་འདྲ་བོ་ད། ཨ་ནི་དེ་ང་ཚོ་དེ་རིང་ཁ་ལག་ནི་སྣ་མང་འདུག་ཟེར། ང་ཚོ་དེ་རིང་གསོལ་ཚིགས། ང་ཚོ་དེ་རིང་གི་ཨ་ནི་ག་ལབ་དགོས་རེད་ད། སྤྲོ་སྐྱིད་ལབ་དགོས་ར། ཨིན་ཇི་ཚིག་ནང་པར་ཊི་ལབ་ཀྱི་རེད་བ། ང་ཚོ་གླིང་ག་ལབ་ར། ང་ཚོ་གླིང་ག་དེ་འདྲ་བཏང་ག་འགྲོ་དུས་ནི་ཁ་ལག་འདྲ་མ་འདྲ་བཟོ་གི་རེད་བ། ཨོ་ཁ་ལག་སྣ་མང་སྣ་ཚོགས། ཁ་ལག་ཨ་ནི་ག་དཔེར་ན་ཨ་ལོ་འདྲ་བོ་དེ་འདྲའི་འདྲ་བོ་དང་ཨ་ནི་ཚལ་སྣ་མིན་སྣ་ཚོགས་ཡོད་ར། དཔེར་ན་ཨ་ནི་མེ་ཏོག་ཚལ་འདྲ་བོ་དང་ཨ་ནི་ཞོག་ཁོག་ཚལ། ཨ་ནི་ག་རེ་ཟ་དེ་ཊོ་མ་ཊོ་དང་ད་དེ་འདྲ་འདྲ་མ་འདྲ་ཡོད་ར། འོ་ད་སྣ་མང་ཟེར་དེ་དེ་འདྲ་ལབ་དགོས། སྣ་མང་ཟེར། འོ་དེ་ནང་བཞིན་ད་ད་ལྟ་དེབ་ཁང་ནང་དེབ་སྣ་མང་ཡོད་པས་དཔེ་མཛོད་ཀྱང་ཟེར་ཆོག་ཨ་ནི་དཔེ་མཛོད་དེབ་མང་པོ་ཞེ་པོ་དེ་འདྲས་ད་དེབ་འདྲ་མིན་སྣ་ཚོགས། ཨ་ནི་ག་རེ་གི་དེབ་ཁྱེད་རང་ལ་དཔེར་ན་ ཁང་པ་འདི་ནང་ཕྱིན་བྱས་དེབ་ག་རེ་ཀློག་སྙིང་བྲོ་གི་འདུག་ནའི་འདྲ། ཁྱོད་རང་གིས་ཀློག་མ་ཐུབ་ན་ད་ག་རེ་མ་གཏོགས་ཅིག་གང་ག་ཡོད་བསྡད་ས་ཅིག་ཡོད་ར། འོ་དེ་ཚོ་ལ་ཡང་ནི་དཔེ་མཛོད་ལབ་ནའི་ལས་འགྲིག་གི་ཡོད་རེད་ཟེར་ར། དཔེ་མཛོད་ཀྱང་ཟེར་ན་ཆོག་གི་རེད། འགྲིག་གི་རེད་ལབ་དགོས་ར། འགྲིག་པའི་ད་དོན་དག་རྡོག་རྡོག་ག་རེ་ཟེར་ན་ང་ཚོ་དེ་ཚིག་འདི་དེ་དེབ་ཁང་ཟེར་ཚིག་ཞིག་འདུག་ད་རིང་མོ་དེབ་པ་དེབ་ཁང་ངམ་ཁང་ཟེར་དེབ་ཁང་ཟེར་ཚིག་འདི་སློབ་དེབ་ནང་ལ་ཡོད་རེད། ད་དེ་ལ་ཡང་ནི་ང་ཚོ་གི་ཚིག་གྲུབ་ཟེར་བ་ད་ཚིག་གྲུབ་ར། ཚིག་གྲུབ། ཚིག་གྲུབ་གཅིག་དེ་སློབ་དེབ་ནང་ལ་ཡོད་རེད། དེ་ནི་གཉིས་དང་གསུམ་དེ་ནི་དེ་ཚོ་ད་ངས་དེ་ནས་པ་མི་འདྲ་མི་འདྲ་ཏིས་ཏིས་གསར་པ་གསར་པ་བཟོས་པའི་སྐད་ཆ་རེད་ར། འོ་དེ་འདྲ་བྱས། ད་དེ་ནས་སློབ་སྦྱོང་ཟེར་དེ་རེད། སློབ་སྦྱོང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། ང་ཚོ་སློབ་སྦྱོང་བྱེད་དགོས་རེད། མི་ཚེ་ནང་ལོགས་ལ་ཡང་ནི་ལས་ཀ་གལ་ཆེ་ཤོས། ཨ་ནི་ང་ཚོ་རྗེས་མ་མ་འོངས་པ་ལ་ཡང་ཕན་ཐོགས་ཡོང་རྒྱུ། སོ་སོ་ཆེན་པོ་ཆགས་སོང་ན་ཨ་ནི་ག་རེ་བྱས་ནས་ནི་ཕན་ཐོགས་ཡོང་རྒྱུ། འོ་དེ་ལབ་དགོས་ར། ང་ད། ཁ་ན་རོ་ཁོ་ང་ཁོང་། ཚ་ན་རོ་ཚོ་ས་ཚོས། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། འའོ་ད་ཞབས་ཀྱུ་འདུ་ག་འདུག་ཁོང་ཚོས་སློབ་སྦྱོང་བྱེད་ཀྱི་འདུག་ད་འདིར་པར་འདི་ནང་ལ་ལྟ་དགོས་ད། ཁོང་ཚོ་སློབ་སྦྱོང་བྱས་བསྡད་ཡག་ལབ་པ་རེད། ཨ་ནི། སྤུ་གུ་ཚོ་སློབ་གྲྭ་ནང་ལ་ཡང་ནི་སློབ་སྦྱོང་བྱེད་ཀྱི་འདུག་ཟེར། སྤུ་གུ་ཚོ་སློབ་གྲྭ་ནང་ལ་དེང་སང་ག་རེ་བྱེད་ཀྱི་འདུག་སྤུ་གུ་ཚོ་ད་ལྟ་སློབ་ཕྲུག་ནང་ལ་ག་རེ་བྱེད་ཀྱི་འདུག་ཟེར་ན། ང་འཛིན་ཁང་ནང་ལ་ཡང་ནི་སློབ་སྦྱོང་བྱེད་ཀྱི་བསྡད་བཞག་ཟེར་གྱི་རེད་བ། ཨང་དེ། དེ་རེད། དེ་ནས་ད་འོག་ཀ་བཀའ། ས་པ་བཏགས་སྤ་ཡ་བཏགས་སྤྱ་ད་སྤྱད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། དཀའ་སྤྱད་ཀྱིས་སློབ་སྦྱོང་བྱེད། དཀའ་སྤྱད་ཟེར་ན་ག་ལབ་དགོས་རེད་ཟེར་ན། ཨ་ནི། ག་རེ་ཟེར། ང་ཚོ་སློབ་སྦྱོང་བྱེད་དུས་ཨ་ནི་དོ་སྣང་། སློབ་སྦྱོང་ལ་དོ་སྣང་བྱེད། སློབ་སྦྱོང་དཀའ་ལས་བརྒྱབ། འོ་དེ་བྱེད་དགོས་རེད་ཟེར་བ། དཀའ་ལས་རྒྱག་དགོས་རེད་ཟེར། སློབ་སྦྱོང་བྱེད་དུས་ཡིན་གཅིག་དཀའ་ལས་རྒྱག་དགོས། དཀའ་ལས་མ་རྒྱག་པ་ལ་ད་ག་སེ་ཉལ། གཉིད་སྐྱིད་པོ་ཉལ། ཁ་ལག་ཞིམ་པོ་ཟ་བསྡད་ན་ཨ་ནི་སློབ་སྦྱོང་ཤེས་ཀྱི་མ་རེད་བ། སློབ་སྦྱོང་བྱེད་དུས་ཙམ་པ་དཔེ་དེབ་ནང་ལ་ལྟ། ཨ་ནི་སོ་སོས་བྲིས། གང་ག་བྱེད་དགོས་རེད་མ་གཏོགས་ཅིག་ཨ་ནི་དེབ་ཕ་གི་ཕར་བསྡད་ཤག་ཁྱོད་རང་ཚུར་བསྡད་བསྡད་བྱས་ཨ་ནི་བསྡད་བསྡད་ན་ཨ་ནི་སློབ་སྦྱོང་ཤེས་ཡ་ཡོད་མ་རེད། ག་དུས་ཡིན་ནའི་ཨ་ནི་དེབ་དང་གྲོགས་པོ་སྒྲིག་དགོས་ར་ར། ཡང་ཚོ་ཨ་ནི་ག་རེ་ཟེར། ད་དེང་སང་གི་སྤྱི་ཚོགས་ཁོ་རང་ལ་ད་ག་རེ་བ། ད་མི་ཚང་མ་ལོ་ཨ་ནི་དཔེར་ན་ད་ལག་ཐོག་ཁ་པར་ལབ་ཀྱི་རེད་བ། མོ་བེལ། མོ་བེལ་ནང་ལོ་གེམ་རྩེ་ཡ་ད་འདི་ཚོ་ལ་ཁྲེལ་འདི་ཞེ་པོ་ཡོད་ར། དབྱིངས་ཞེ་པོ་ཡོད་ར། འོ་དེ་ནང་བཞིན་ཨ་ནི་དེ་ལ་དབྱིངས་བྱས་པ་ནང་བཞིན་དེ་ལ་ཡ་ཨ་ནི་ག་རེ་ཟེར། ཨིན་ཊ་རེ་སི་སྤྲད་པ་ནང་བཞིན་ཨ་ནི་སློབ་སྦྱོང་ལ་ཡང་ཨ་ནི་ད་ཨིན་ཊ་རེ་སི་སྤྲད་པ་ཡིན་ན་ཨ་ནི་མ་འོངས་པ་ལ་སོ་སོ་ལ་ཕན་ཐོགས་ཆེན་པོ་ཡོད་ར། ཁྱེད་རང་ཨ་ནི་སློབ་གྲྭ་ཐོན་སོང་ན་ཁྱེད་རང་ལས་ཀ་རག་གི་རེད། ཨ་ནི་ཁྱེད་རང་མིའི་ནང་ལོགས་ལ་ཡ་རྫིག་པོ་འདྲ་བོ་བྱས་ཡ་མཐོ་པོ་འདྲ་བྱས་ག་རེ་ཡིན་ནའི་ཅིག་བསྡད་ཡོད་ར། སློབ་སྦྱོང་མེད་སོང་ན་ཨ་ནི་མི་གི་གཡོག་པོ་བྱས་བསྡད་ཡོད་ར། མི་གི་ཡར་རྒྱུག་ཁྱེད་རང་ཡར་རྒྱུག་གཅིག་གཅིག་གཅིག་ལེན་ཤོག་གཉིས་གཉིས་ལེན་ཤོག་འདྲ་བོ་དེ་འདྲ་ལབ་པ་ཡིན་ན་འོ་ད་འདི་འགྲོ་བྱ་ཡ་རེད་ར། ཨ་ནི་དེ་བ་ལ་ད་འདི་ཡོད་ར། ཟ་ཁང་ནང་ལོགས་ལ་ཡ་ག་རེ་ཟེར་གི་རེད། དེ་བ་ཡིན་ན་ད་ཕྱི་རྒྱལ་དེ་བ་ད་ཧ་གོ་མེད་མ་གཏོགས་ད། དེ་བ་རྒྱ་གར་སྤྱི་ཚོགས་ནང་ལ་ཡིན་ན་ད་ཟ་ཁང་གི་དེ་བ་གཡོག་པོ་དེ་ཚོ་ཡིན་ན་སྐྱོ་སྐྱོ་དེ་ཚོ་སྐྱོ་ཤོས་ད་སློབ་སྦྱོང་ཁྱོན་ནས་མེད་མཁན་དེ་ཚོ་ལབ་དགོས་རེད། ད་སློབ་སྦྱོང་ཁྱོན་ནས་སྦྱང་མ་མྱོང་དེ་ཚོ་ཨ་ནི་ཐ་ལི་བཀྲུ་ཡ་དང་གད་ཕྱག་ཡ་དང་དེ་འདྲས་རེད་བ། ཁོ་མི་ཚེ་ཁོ་རང་ཁོ་ལ་ཁོའི་ལས་ཀ་དེ་ནས་ཡར་ད་ཁྱོན་ནས་འགྲོ་ཡ་ཡོད་མ་རེད་ར། ཨ་ནི་སློབ་སྦྱོང་བྱེད་རྒྱུ་ཡིན་ན་ཡང་ཅིག་ཁ་ལག་གི་ཐོ་ལེན་ཡ་འདྲ་བོ་ཅིག་དང་ཨ་ནི་དེ་བ་ཅིག་ལ་ཁ་ལག་དེ་ཚོ་ལེན་ཁ་ལག་རྩིས་འདྲ་བོ་རྒྱབ་དེ་འདྲས་བྱས་བྱས་སློབ་སྦྱོང་ཡོད་མཁན་དེ་ཚོ་ཁོ་རང་ཁོ་རང་ལས་ཀ་སློབ་སྦྱོང་མེད་མཁན་གྱི་ལས་ཀ་ཟེར་ཁོ་རང་ལོགས་ཀ་ལོགས་ཀ་ཡོད་ར། འོ་འདི་ལ་ད་གང་ལྟར་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་ཨ་ནི་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ར། སློབ་སྦྱོང་སོ་སོ་གི་ཨ་ནི་ང་ཚོ་གཅིག་ལབ་ཡ་ཞིག་ཡོད་རེད། ཁ་ས་སློབ་སྦྱོང་བྱེད་དགོས་པ་དེ་ཨ་ནི་ཁྲལ་རེད། ཁྲལ་རེད་ཟེར་ན་སློབ་སྦྱོང་ཁྱེད་རང་བྱེད་སྙིང་འདོད་ནའི་དང་མ་བྱེད་ནའི་འདོད་ནའི་མ་འདོད་ནའི་བྱེད་དགོས་རེད་ཟེར་ཞོར་ར། ཨ་ནི་ཡིན་ནའི་ནི་ཤེས་དགོས་པ་དེ་ཁྲལ་མ་རེད་ལབ་ཞོར་རེད། ཨ་ནི་ཁྱེད་རང་སློབ་སྦྱོང་བྱས་ནས་ངེས་གཅིག་མིན་གཅིག་ཤེས་དགོས་རེད་པས་ཟེར་ན་ཨ་ནི་ཤེས་དགོས་ཡ་ཡོད་མ་རེད། ཨ་ནི་བྱེད་དགོས་རེད་ར། ལས་ཀ་ག་རེ་ཡིན་ནའི་ལས་ཀ་ག་རེ་ཡིན་ནའི་འགོ་བཙུགས་ར། ལས་ཀ་ག་རེ་ཡིན་ནའི་འགོ་ཅིག་མ་བཙུགས་པ་ངས་ལས་ཀ་དེ་ཧ་གོ་མེད། ངས་ལས་ཀ་དེ་བྱེད་ཤེས་ཀྱི་མེད་ཟེར་ལབ་ན་ཡོང་མ་ར། འོ་དེ་ནང་བཞིན་ལབ་དགོས། ད་གང་ལྟར་དོན་དག་རྡོག་རྡོག་ག་རེ་ཟེར་ན་དེ་གི་ཚིག་འདི་གི་ནང་ལོགས་ཀྱི་ད་ལྟ་དོན་དག་དེ་དཀའ་སྤྱད་ཀྱིས་སློབ་སྦྱོང་བྱེད་ཟེར་ན་སློབ་སྦྱོང་བྱེད་དུས་ཙམ་པ་ལ་སློབ་སྦྱོང་བྱེད་ཡ་ལ་དཀའ་ལས་རྒྱག་དགོས་རེད་ཟེར་བ། ཨ་ནི། སློབ་སྦྱོང་ལ་ནི་དཀའ་ལས་མ་བརྒྱབ་ན་སློབ་སྦྱོང་ནི་ཤེས་མ་རེད་བ། འོ་དེ་རེད། གོང་ལ་ལབ་པ་ནང་བཞིན་སློབ་སྦྱོང་བྱེད་ཡ་ལ་ཁྱོད་རང་ཉལ་མ་ཉལ་བྱས་བསྡད་དེ་དེབ་དེ་ཚོ་ཁ་ཁྱོན་ནས་མ་ཕྱེ་བ་བྱས་ད་བཞག་བཞག་དེ་རིང་འདུག་བཞག་སང་ཉིན་འདུག་བཞག་བཞག་ང་རྒན་ལགས་སློབ་སྦྱོང་ཤེས་ཀྱི་འདུག་ཡ་ཟེར་ན་ང་ཤེས་ཀྱི་མི་འདུག་ལབ་ན་ནི་ཡོང་ཡ་ཡོད་མ་རེད། འོ་དེ་རེད། དོན་དག་རྡོག་རྡོག་ནི་སློབ་སྦྱོང་བྱེད་དུས་ཙམ་པ་དཀའ་ལས་བརྒྱབ། འབད་བརྩོན་བྱས། ཐབས་ཤེས་བྱས། འོ་ད་ལྟ་དེ་བྱེད་དགོས་རེད་ལབ་དགོས་ར། སློབ་སྦྱོང་ག་ས་དཀའ་སྤྱད་ཀྱིས་སློབ་སྦྱོང་བྱས། ད་དེའི་འོག་དེ་ལ་ཡང་བསྐྱར་ད་སློབ་སྦྱོང་ཟེར་དེ་ལ་ད་ཚང་མ་ལ་ད་ལྟ་དེ་གི་ནི་ག་རེ་ཟེར་ན་ཚིག་སློབ་སྦྱོང་ཟེར་དེ་གི་སློབ་སྦྱོང་ཟེར་དེ། ཚིག་འདི་ལ་ཡང་ང་ཚོ་ཚིག་གྲུབ་བཟོ་དགོས་རེད་ད། དེ་འདུག་ཨ། སློབ་སྦྱོང་ཟེར། དེ་ན་སློབ་སྦྱོང་ཟེར་འདུག་ཨ། དེ་ལ་ཡང་སློབ་སྦྱོང་ཟེར་འདུག་ཨ། ཨ་ནི་དེ་ལ་སློབ་སྦྱོང་ཟེར་འདུག་ཨ། དོན་དག་རྡོག་རྡོག་ག་རེ་ཟེར་ན་ཚིག་དེ་ལ་སློབ་ཚན་དེ་ནང་ལོགས་ལ་ག་རེ་དེ་ནང་གི་ད་ནི་ལབ་ལབ་ཁྱེད་རང་ཚོར་མང་པོ་ཞིག་ལབ་ན་མ་ལབ་ན་ཚིག་དེ་ལ་ཚིག་གྲུབ་བཟོ་སྟངས་ར། ཚིག་གྲུབ་བཟོས་ཨ་ནི་ཚིག་དེ་གི་དོན་དག་འདྲ་མ་འདྲ་བྲིས་ཡ་ཡོད་ར། ཨ་ནི་སློབ་སྦྱོང་ཡག་པོ་བྱེད་དགོས་རེད། ཨ་ནི་སློབ་སྦྱོང་བྱེད་དུས་ཉོབ་ཡག་ཡོད་མ་རེད། ཨ་ནི་སློབ་སྦྱོང་བྱེད་དུས་ཙམ་པ་ལ་ཡ་ཨ་ནི་ག་རེ་ཟ་ཁོ་ལ་ཡ་དོ་སྣང་སྤྲད་དགོས་རེད། ད་ག་རེ་ཡིན་ནའི་བྲིས་ཡ་ཡོད་ར་ཚིག་འོ་དེ་འདྲས་ད་བྲིས་སྟངས་ཤིག་ར། ཚིག་དེ་ལ་ཡ་ཚིག་གྲོགས་བཟོ་དགོས་རེད། ཚིག་གྲོགས། འོ་དེ་རེད། དེ་ནས་ད་འདི་གསུམ་པ་དེ་ག་རེ་ཟེར་ན། ཉ་གི་གུ་ཉི་ན་ཉིན། མ་འོ་ཚ་ན་མཚན། ཀ་ཞབས་ཀྱུ་ཀུ་ན་ཀུན། ཏ་ཞབས་ཀྱུ་ཏུ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་ལ། བོ་ར་ཙ་བཏགས་རྩ་ན་རོ་བརྩོ་ན་བརྩོན། འ་འོག་ག་ར་བཏགས་དགྲ་ཞབས་ཀྱུ་དགྲུ་ས་དགྲུས། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ད་འོག་ག་ན་རོ་དགོ་ས་དགོས་ཟེར་རོ། ཉིན་མཚན་ཀུན་ཏུ་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས་ཟེར་རོ། ཉིན་མཚན་ཟེར་ན་ཧ་གོ་ར། ཉི་མའི་གུང་ཡིན་ནའི་འདྲ། མཚན་ལ་ཡིན་ནའི་འདྲ། ཀུན་ཏུ་ཟེར་ན་དུས་ག་དུས་ཡིན་ནའི་དུས་ཚོད་ཞོགས་པའི་ཉིན་གུང་དགོང་དག་ག་དུས་ཡིན་ནའི་ཟེར་ར། ཀུན་ཏུ་ཟེར་ན་རྟག་པར་རེ་ཞིག་ལ་རྟག་པར་རེ་ཞིག་ར། every day ལ་བརྗོད་ར། every moment ལ། every day ར། every time ར། འོ་ད་ག་རེ་ལབ་ནའི་ད་འགྲིག་གོ་ར། འོ་དེ་དུས་ཙམ་པ་ལ་ཨ་ནི། སློབ་སྦྱོང་ལ། ཨ་ནི་ང་ཚོ་ཨེ་ཇུ་ཀེ་ཤན་ལབ་པ་ར། ཤེས་ཡོན་ལ་ཟེར་བ། ཤེས་ཡོན་ཨེ་ཇུ་ཀེ་ཤན་ལབ་པ་ར། ཨ་ནི་ག་ས་ནོ་ལེཇ་ལབ་པ་ར། ནོ་ལེཇ་ལ་ཡ་ཨ་ནི་བརྩོན་འགྲུས་བྱེད་དགོས་རེད་ཟེར་ན་ཨ་ནི་ག་ས་ཧར་སི་ཊ་ཌི་བྱེད་དགོས་རེད་ལབ་པ་ག་ར་རེད་བ། བརྩོན་འགྲུས་བྱེད་དགོས་ཟེར་བ། སློབ་སྦྱོང་ལ་འབད་བརྩོན་བྱེད་དགོས་རེད། སློབ་སྦྱོང་ལ་འབད་བརྩོན་མ་བྱས་བྱས། ཨ་ནི་ད་ག་སེ་ཉལ་བསྡད་འདུག་བསྡད་ན་སློབ་སྦྱོང་ཤེས་ཀྱི་མ་རེད་བ། དེ་རིང་ཁྱོད་རང་དཔེར་ན་སློབ་སྦྱོང་ཟེར་དེ་གི་དཔེར་ན་ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་ཟེར་དེ་སློབ་སྦྱོང་ཟེར་དེ་གི་དོན་དག་ག་རེ་རེད། ཨ་ནི་སློབ་ནས་དགེ་རྒན་གྱིས་མར་བསླབ་ན་དགེ་རྒན་གྱིས་སློབ་སོ་སོས་སྦྱངས་ཟེར་བ། སོ་སོས་སྦྱངས། དགེ་རྒན་གྱིས་སློབ་ཡག་སློབ་དུས་ཙམ་པ་ཡག་པོ་ཉན། ཉན་ཚར་སོང་ན་སོ་སོ་གིས་ཡག་པོ་སྦྱངས་ཟེར་བ། འོ་དེ་ད་ག་འདྲ་སློབ་སྦྱོང་། སློབ་སྦྱོང་སློབ་ཟེར་ན་ཅི་ད་དགེ་རྒན་གྱིས་མར་སློབ་པ། ཨ་ནི། སོ་སོ་གྲོགས་པོ་དང་གྲོགས་མོ་དེ་ཚོ་གིས་ཁྱོད་རང་ལ་སློབ་པ། ད་ག་རེ་ཡིན་ན་ཅིག་ཡོང་གི་ར། ག་ན་སློབ་སྦྱོང་ཟེར་དུས་སློབ། སུས་བསླབ་པ་ཡིན་ན་དེ་བསླབ་ནས་སྦྱང་དགོས་རེད། སློབ་སྦྱོང་ཡི་གེ་སྦྱང་དུས་ཙམ་པ་ལ་དང་པོ་དགེ་རྒན་གྱིས་མར་བསླབ། དེ་ནས་སོ་སོས་སྦྱང་བྱེད་དགོས་ར། འོ་དེ་ལོ་ད་སློབ་སྦྱོང་ཟེར། སློབ་སྦྱོང་མེད་ན་ཨ་ནི་ད་སྤྱི་ཚོགས་ག་པར་འགྲོ་ནའི་ལས། ཨ་ནི་གང་ཚོད་ལབ་ད་ང་ཚོ་ཨ་ནི་རྒྱལ་ཁབ་ཟེར་ན་མི་འདུག་སྤྱི་ཚོགས་ཟེར་ན་མི་འདུག་ཨ་ནི། ཨོ་དེ་ཚོ་ག་པར་ཅིག་ལ་ཡང་འགྲོ་བ་ཡིན་ནའི་ཨ་ནི་མི་ཚང་མ་ལོག་གིས་ཨ་ནི་ཁྱེད་རང་ལ་ཡང་ག་ཟེར་བ་ལ་ད་མཐོང་ཆུང་བྱེད་ས་ར། ཨ་ནི་ཁྱེད་རང་ལ་སྣང་མེད་བྱས་བྱོས་ར། ཁོ་ག་གོ་ཤེས་ཀྱི་མ་རེད། ཁོ་ད་འདུག་ཟེར་ལབ་ན་ཁོ་ད་བོང་བུ་བོང་རྐྱང་རེད་ཟེར་བྱོས་ར། ང་ཚོ་ཁོ་ད་བོང་བུ་བོང་བུ་རེད་ཟེར་བྱོས་ར། ག་རེ་ཟེར་ན་ཁོ་ཨ་ནི་དོན་དག་རྡོག་རྡོག་ཁྱེད་རང་ལ་ཨ་ནི་ཀླད་པ་ནང་ལ་ཁ་ཁོ་ཅིག་ཡོད་མ་རེད་ལབ་བ། ཁོ་སློབ་སྦྱོང་ཁོ་ཡོན་ཏན་ཁྱོན་ནས་ཡོད་མ་རེད་ལབ་བ་ར། ཨོ་དེ་ལབ་ད་གང་ལྟར་ཨ་ནི། ཉིན་མཚན་ད་ལྟ་དེའི་ཚིག་འདི་ན་ག་ལབ་པ་རེད། ཉིན་མཚན་ཀུན་ཏུ་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས་རེད། བརྩོན་འགྲུས། སློབ་སྦྱོང་ལ་ཡང་ཨ་ནི་ག་ས་འབད་བརྩོན་བྱེད་དགོས་རེད། ཧར་སི་ཊ་ཌི་བྱེད་དགོས་རེད་ལབ་པ་རེད། ད་གང་ལྟར་དོན་དག་བརྩོན་འགྲུས་ཟེར་ན་རེད་བ། འོ་འདི་ལབ་ཀྱི་ཡོད་རེད་ཅེས། ད་དོན་དེ་ཚིག་འདི་ཚང་མ་ལོག་གི་ཚིག་འདི་གི་ཚིག་གྲུབ་རེད་ད། ད་དེ་ཚིག་འདི་གི་ཚིག་གྲུབ་རེད་དེ། འདུག་འདི་ཚང་མ་ལོག་ད་གང་ལྟར་ཚིག་འདི་གི་ཚིག་གྲུབ་རེད་ར། ཚིག་འདི་གི་དོན་དག་ཚིག་འདི་ལ་ཡང་ཨ་ནི་ཚིག་གྲུབ་བཟོས་རེད། རྗེས་མ་ཚིག་གྲུབ་བཟོས་ཟེར་ན་ཨ་ནི་འོ་དེ་འདྲས་བཟོ་དགོས་རེད། དེ་ལ་ཚིག་གཅིག་བྲིས། ངས་ཚིག་གཅིག་བྲིས་བཞག་རེད། དེ་ལ་ཁྱེད་རང་ཚོ་གི་ཚིག་གྲུབ་གཉིས་བཟོས་ཤོག་ཚིག་གྲུབ་གསུམ་བཟོས་ཤོག་ཟེར་དེ་འདྲས་འདུག་ན་ཨ་ནི་ཁྱེད་རང་ཚོ་གི་བསམ་བློ་བཏང་སོ་སོ་བཟོ་ཡ་རེད་ར། འོ་དེ་བྱས་བཟོས་ཟེར་ན་ད་བྲིས་ཡ་རེད་ད་ཡང་། བཟོས་ཟེར་ན་ཁ་ལག་བཟོ་ཡ་འགྲོ་དེ་འདྲས་བསམ་བློ་བཏང་ཡ་དེ་འདྲས་ཡོད་མ་རེད་བ། འོ་དེ་རེད། འདིར་ད་དེ་གི་ཨ་ནི་སློབ་དེབ་དེ་གི་ཕལ་ཆེར་ཚིག་མཐའ་མ་དེ་ཡིན་ས་ཡ། སོབ་སོབ་ཟེར་དེ་ར། ས་ན་རོ་སོ་བ་སོབ། ས་ན་རོ་སོ་བ་སོབ་ཟེར་ར། སོབ་སོབ་ཟེར་གི་འདུག་ཨ། འོ་ད་གི་གུ་དེ། ས་ན་རོ་སོ་བ་སོབ། ས་ན་རོ་སོ་བ་སོབ། ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ག་དྲག་འོ་ད་ཞབས་ཀྱུ་དུ་ག་དུག་འདི་སོབ་སོབ་ཞེ་དྲག་འདུག་སོབ་སོབ་ཟེར་ན་སོབ་ལབ་པ་རེད། ད་ང་ཚོ་ཨ་ནི་ག་རེ་དེ་ན་དེ་རྐུབ་བཀྱག་དེ་ཚོ་ར། རྐུབ་བཀྱག་དེ་ཚོའི་སྒང་ལ་མར་བསྡད་དུས་འབོལ་པོ་ཡོད་ར། རྐུབ་བཀྱག་ཁ་ཤས་མར་བསྡད་སོང་ན་མཁྲེགས་པོ་མཁྲེགས་པོ་ཡོད་ར། དཔེར་ན་ཁྱེད་རང་ཚོ་ཉལ་ས་ནང་ལ་ཉལ་ས་ཡིན་ན་གདན་དཔེར་ན་དེ་བསྟན་འཛིན་ཨ་ནི་བསྟན་འཛིན་དང་ནོར་བུ་ཕ་ཆོས་དེ་ཉལ་དུས་དང་དེ་ཚོ་སོབ་མདོག་ཁ་པོ་འདུག་པ། སོབ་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 བྱས་མར་ཉལ་དུས་ཙམ་པ་ལ་ཡང་སོབ་སོབ་མཁྲེགས་པོ་མེད་འགྱོ། ད་དོན་དག་རྡོག་རྡོག་སོབ་སོབ་ལབ་དེ་ག་རེ་ལབ་དགོས་རེད། མཁྲེགས་པོ་མེད་པ་ལབ་དགོས། མཁྲེགས་པོ་མེད་པ། strong མ་ན་hard མེད་འགྱོ་ལབ་དགོས་ར། འོ་ད་ལོ་སོབ་སོབ་བྱས། ཚིག་འདི་ཚིག་གྲུབ་སུ་འོར་ད་ལོ། ཨ་ནི་ད་གཉིས་པ་དེ་དང་པོ་དེ་ཨ་ནི་ག་ལ་སོ་དེ་ཁོ་གི་ལག་པ་འདྲ་པོ་བཞག་བཞག་དོ་དེ་ལ་ཡ། ལག་པ་འདྲ་པོ་བཞག་ནས་ཨ་ནི། མིག་ལྡན་པའི་རྒྱན་རེད། དེ་སོབ་སོབ་རེད་བཞག་མར་ལེམ་བསྡད་འགྱོ་ཞིག་དང་མར་ལེམ་བསྡད་ལེམ་དུས་ལས་སླ་པོ། ཨ་ནི་ཡར་ཡང་མར་ལེམ་ར་ཡར་སོབ་དེ་འདྲ་ཞིག་ང་རང་ཚོ་འདི་ལབ་ཀྱི་ཡོད་ཁ་ས། དཔེར་ན་ར་བར་འདྲ་པོ་དང་ཨ་ནི་འདི་ཚོ་ཡོད་ར། སོ་ཕ། དཔེར་ན་འདི་སོ་ཕ་ལབ་ར། སོ་ཕ་རྐུབ་བཀྱག་དེ་ལ་སོ་ཕ་ལབ་ར། འདི་ཚོ་སྒང་ལ་མར་བསྡད་སོང་ན་སོབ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 ་ཡོད་ར་མ་གཏོགས་དྲག་པོ་དེ་འདྲ་ཡོད་མ་ར། བསྡད་དུས་ཙམ་པ་ལ་ནི་དཀའ་ངལ་ཡོད་མ་ར། དཀའ་ལས་ཁག་མ་ར། གདན་ཁ་ཤས་སྒང་བསྡད་ར་དཀའ་ལས་ཞེ་པོ་ཁག་འདུག་འོ་དེ་ནང་བཞིན་ཁོ་ཚོ་ལ་ད་དེ་ཚོ་ལ་དཀའ་ལས་ཁག་ཡ་ཡོད་མ་ར། དེ་སྒང་ལ་བསྡད་པ་ཡིན་ན། ད་འོ་དེ་གི་ཚིག་གྲུབ་གཉིས་པ་དེ་རེད་ད། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ་རྐུབ། ས་ཏ་བཏགས་སྟ་འགྲེང་བུ་སྟེ་ག་ས་སྟེགས། འའོ་མ་ཁ་ས་ད་འགྲེང་བུ་དེ་འ་གི་གུ་འི། ར་གི་གུ་རི་ག་ས་རིག་ན་གི་གུ་ནི། ཧ་ཅ་ང་ཅང་། ས་ན་རོ་སོ་བ་སོབ། ས་ན་རོ་སོ་བ་སོབ། ཡ་ན་རོ་ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། རྐུབ་སྟེགས་དེའི་རིགས་ནི་ཧ་ཅང་སོབ་སོབ་ཡོད་རེད། ད་དེ་རྐུབ་བཀྱག་དེ་ཚོ་རྐུབ་བཀྱག་དེ་ཚོ་ང་ཚོ་བསྡད་ས་རྐུབ་བཀྱག་དེ་ཚོ་ཡིན་ན་ཨ་ནི་དཔེ་སོབ་སོབ། ཨ་ནི་སི་མུ་ཐི་ལབ་ར། སོབ་སོབ། སོབ་སོབ་སོབ་ཡོད་རེད་ཟེར་ར། སོ་ཕ་ལབ་ད་འདི་ཚོ་ལ་སོ་ཕ་ད་འདི་སོ་ཕ་ལབ་འདི་སོབ་སོབ་ཟེར་དེ་ཡིན་མིན་མི་ཤེས། ད་ག་ད་ང་ཚོ་སོ་ཕ་ལབ་ར། ང་ཚོ་རྒྱ་མི་ཁ་ས་ཧྲ་ཕ་ཡིན་ནའི་ཟེར་ར། འདི་བ་སོ་ཕ་ལབ་ད། སོ་ཕ་བེད་ལབ་ད། སོ་ཕ་བེད། ཨོ་ད་འདི་ཚོ་ག་བསྡད་པ་ན་ཨ་ནི་མར་ལྷོབ་སོབ་སོབ་ཡོད་ར། མར་བསྡད་དུས་ཙམ་པ་ཨ་ནི་རྐུབ་ད་འདི་ཚོ་ན་ཚ་བཏང་གི་མ་རེད་བ། དེ་ཨ་ནི་དཔེར་ན་འདི་དཔེར་ན་ཅོག་ཙེ་འདྲ་བོ་འདི་མཁྲེགས་པོ་འདི་འདྲའི་སྒང་ལ་བསྡད་ན་ན་ཚ་བཏང་གི་རེད་བ། ཨོ་དེ་རེད། ད་རྐུབ་སྟེགས་དེའི་རིགས་ནི་ཧ་ཅང་སོབ་སོབ་ཡོད། ཨ་ནི་དེ་ད་ཕར་བསྟན་བྱས་ཀྱང་རྐུབ་བཀྱག་དེ་ཚོ་ཡིན་ན་སོབ་སོབ་ཡོད་རེད་ཟེར་ར། དེ་དུས་དཀའ་ངལ་ཡོད་མ་རེད་ཟེར་ར། ད་ད་ནི་སོབ་སོབ་ཟེར་དེ་གི་ཚིག་གྲུབ་རེད། དེ་ནས་ད་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ་རྐུབ་ཟེར་དེ་གི་ཚིག་གྲུབ་རེད་ད། ཁ་ང་ཁང་པ། ད་འགྲེང་བུ་དེ་འ་གི་གུ་འི། ན་ང་ནང་། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ་རྐུབ། བོ་ཀ་ཡ་བཏགས་ཀྱ་ག་སྐྱག་ཨ་ནི་མ་ང་མང་། པ་ན་རོ་པོ། འའོ་ད་ཞབས་ཀྱུ་འདུ་ག་འདུག་ཁང་པ་དེའི་ནང་རྐུབ་བཀྱག་མང་པོ་འདུག་དེ་ཁང་པ་འདིའི་ནང་ལོགས་ལ་རྐུབ་བཀྱག་མང་པོ་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་འདུག་ད་ཁང་པ་འདིའི་ནང་ལ་ཨ་ནི་རྐུབ་བཀྱག་དཔེ་མང་པོ་འདུག་ལབ་ར། རྐུབ་བཀྱག་ཟེར་ན་ཨ་ནི་ཅེར་ལབ་ར། ཅེར། འོ་དེ་རེད། ད་དེ་ན་ང་ཚོ་ནམ་རྒྱུན་ཁ་ནང་ལ་ཁ་སྐད་ར་དེ་པིའུ་པིའུ་པིའུ་ལབ་ཀྱི་ཡོད་ཨ། ཡི་གེ་ནང་ལ་བྲིས་ན་སྤྲེའུ་ལབ་རེད། ས་པ་བཏགས་སྤ་ར་བཏགས་སྤྲ་འགྲེང་བུ་སྤྲེ། འ་ཞབས་ཀྱུ་འུ། ཡ་གི་གུ་ཡི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ་རྐུབ། ད་འོ་མ་ར་མར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། སྤྲེའུ་ཡི་རྐུབ་དམར་པོ་རེད། སྤྲེའུ་དེ་ཚང་མ་ལ་རྐུབ་ཚང་མ་དམར་པོ་དམར་པོ་རེད་དོ། ད་ཁྱོད་ཚང་མ་མཐོང་ཚར་བ། འོ་འདི་ལ་འོ་ར། འོ་འདི་འདྲས་ལ་ཡིན་ཞེས། ཡ་ཡ། ད་ང་ཚོ་དུས་ཚོད་འོ་འགྲོ་ས། ད་འདི་ཡིན་ད། ང་ཚོ་ཀློག་ཡ་ཡིན་ད། སྤུ་གུ་རེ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 ་ཀློག་བཅུག་གི་ཡིན་ད། ཨོ་ཁེ། ད་ག་ནས་ཀློག་ན་དགའ་ས་རེད་ཡ། ཡ་བསྟན་འཛིན་ཟླ་ནོར་བསྡད་དེ་ཞིག་བསྟན་འཛིན་ཟླ་ནོར་ཡིན་ད། བསྟན་འཛིན་ཟླ་ནོར་འདི་ནས་ཀློག་ད་ད། ས་ལ་བཏགས་སླ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྤ། ཡ་བཏགས་སླ། ཆ་ན་རོ་ཆོ་ང་སྦྱོང་། སློབ་སྦྱོང་། ས་ན་རོ་སོ་ང་སོང་། སྐད་བཀག་བཞག་གཞན་པ་སྤུ་གུ་དེ་ཚོ་སྐད་བཀག་བཞག་ཁ་ན་རོ་ཁོ་ང་ཁོང་། ས་ན། ཏེས་ཀུ་ཨ། ད་ཀློག་ད། བསྟན་འཛིན་ཟླ་ནོར་ཀློག་ཤིག་ད། ཁ་ན་རོ་ཁོ་ང་ཁོང་། ཚ་ན་རོ་ཚོ་ས་ཚོས་ནི། ཡ་མིའུ་རོན་བྱེད་ད། ཁྱོད་རང་དེ་མིའུ་རོན་བྱེད། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ང་སྦྱོང་། སློབ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྦྱོ་ང་སྦྱོང་། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། འ་འོ་ད་ཞབས་ཀྱུ་འདུ་ག་འདུག་ད་མཉམ་དུ་ཀློག་ད། དེ་ཚིག་ཆ་ཚང་དེ་མཉམ་དུ་ཞིག་ཀློག་ད། ཁོང་ཚོ་སློབ་སྦྱོང་། ཁོང་ཚོ་སློབ་སྦྱོང་བྱེད་ དྲན་གྱི་འདུག་ཁོང་ཚོ་མ་གཏོགས་ཁོང་ཚོས། ཚ་ན་རོ་ཚོ་ས་ཚོས་ཟེར་འདུག་ཨ། རྗེས་འཇུག་ས་འདུག་ཨ། ཁོང་ཚོས། ཁོང་ཚོས་སློབ་སྦྱོང་བྱེད་ཀྱི་འདུག་ཁོང་ཚོས་སློབ་སྦྱོང་བྱེད་ཀྱི་འདུག་ཅེས། དེ་ནས་འདི། ག་འོག་ག་ཧ་གྷ། ག་འོག་ག་ཧ་གྷ། ས་པ་བཏགས་སྤ་ཡ་བཏགས་སྤྱ་ད་སྤྱད། ག་ཡ་བཏགས་གྱ་གི་གུ་གི་ས་གྱིས། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ང་སྤྱོང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ག་ལོ། ག་ཅི་ས་པ་ག་བྱེད་ཀྱི། ག་བྱེད་ཀྱི་སང་སློབ་སྦྱོང་འདུག་བྱེད། དཀའ་སྤྱད་ཀྱིས་སློབ་སྦྱོང་བྱེད་ཟེར་ཡོང་འདུག་ཁྱོད་ཡིག་ཀློག་དུས་དཀའ་ལས་ཞེ་པོ་འདུག་ད། དཀའ་ལས་ཞེ་པོ་འདུག་ཡ་ཡག་པོ་ཀློག་ཡ་ཡ་ཐུགས་རྗེ་ཆེ་ཀློག་དཔེ་ཡག་པོ་ཀློག་ཡ་ད་འདི་ཡིན་ད། བསྟན་འཛིན་མི་ཕམ་ཡིན་ད། ལ། བསྟན་འཛིན་མི་ཕམ་ཡི་གེ་འདི་ནས་ཀློག་ད། ཉ་གི་གུ་ཉི་ན་ཉིན། མ་ས་ན་མཚན། ཀ་ཞབས་ཀྱུ་ཀུ་ན་ཀུན། ཏ་ཞབས་ཀྱུ་ཏུ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ང་སྦྱོངས། ལ། བ་ར་ཙ། བ་ར་ཙ་བཏགས་རྩ་ན་རོ་རྩོ་ན་རྩོམ། ག་ར་བཏགས་གྲ་ཞབས་ཀྱུ་གྲུ་ས་གྲུབ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ད་འོག་ག་ན་རོ། ད་འོག་ག་ན་རོ་དོ་ས་དགོས། མཉམ་དུ་སེན་ཊེན་སི་ཆ་ཚང་ཀློག་ཉིན། ཉིན་མཚན། ཉིན་མཚན་ཀུན། ཉིན་མཚན། ཡ། གོ་ཡི་མི་འདུག་གས། དེ་ལྟ་ཉིན་མཚན་ཟེར་ཁྱོད་རང་ཀློག་ས། ཉིན་མཚན་བྱས་དེ་ནི། ཉིན་མཚན། ཀ་ཞབས་ཀྱུ་ཀུ་ན་ཀུན་རེད་བ། རེད་མ་རེད། རེད། ཁྱེད་རང་ཉིན་མཚན་ཟེར་ཀློག་ཚར་སོང་། ཉ་གི་གུ་ཉི་ན་ཉིན། ཚ་ན་མཚན། ཉིན་མཚན་ཟེར་ཀློག་ཚར་ཤོག་ད་དེ་ནི་ཀ་ཞབས་ཀྱུ་ཀུ་ན་ཀུན། ཏ་ཞབས་ཀྱུ་ཏུ། ཀུན་ཏུ། ལབ་པ། ཀུན་ཏུ། ཀུན་ཏུ། ཨ་ནི། སློབ་སྦྱོང་། སྐད་མ་རྒྱག་ན་མི་འདུག་ད་ངས། ཡ། ཀློག་ཡ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ང་སྦྱོངས། ཨ་ནི། མཉམ་དུ་ཀློག་ན། སློབ་སྦྱོང་། སློབ་སྦྱོང་། དེ་ནས། སློབ་སྦྱོང་ལ། ནི། བྱེད། དགོས། ང་གཉིས་མཉམ་དུ་བྱས་ན། ཁྱེད་རང་སྦྱོར་ཀློག་དེ་ཡག་པོ་བརྒྱབ་སོང་། ད་ང་གཉིས་མཉམ་དུ་ཀློག་མཉམ་ཡིག་ཚིག་གཉིས་གཉིས་མཉམ་དུ་ཀློག་གིན་ད། ཉིན་མཚན། ཉིན་མཚན། ཀུན་ཏུ། ཀུན་ཏུ། འདི་སྐོར་བ་ཉིན་དེ་ལ་རྟགས་རྒྱག་དགོས་ད། ཡ། ཉིན་མཚན། ཉིན་མཚན། ཀུན་ཏུ། ཀུན་ཏུ། སློབ་སྦྱོང་། སློབ་སྦྱོང་། ལ། ལ། བརྩོན་འགྲུས། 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 བྱེད་དགོས། བྱེད་དགོས། ཉིན་མཚན། ཉིན་མཚན། ཀུན་ཏུ། ཀེམ་ར་ཐུང་བཞག་ད་ཁྱེད་རང་ཀེམ་ར་དཔེ་དཀྲུག་བཏང་བསྡད་ཀྱི་འདུག་ཨའི་པེཌ་ནང་ལྟ་གི་ཡོད་ས་རེད། མོ་བལ་ཡིན་ན་ཨའི་པེཌ་ཡིན་ནའང་བཙུགས་བཞག་ཉིན་མཚན་ ཀུན་ཏུ། ཀུན་ཏུ། སློབ་སྦྱོང་། སློབ་སྦྱོང་། ལ། ལ། བརྩོན་འགྲུས། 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 བརྩོན་འགྲུས་ལ་ད་འགྲུས། ག་ར་བཏགས་གྲ་ཞབས་ཀྱུ་གྲུ་ས། ག་ས་འའོ་ག་ར་བཏགས་གྲ་ཞབས་ཀྱུ་གྲུ་ས་འགྲུས། འགྲུས། བྱེད་དགོས། བྱེད་དགོས། བྱེད་དགོས་ཀྱོ་དེ་ཁྱེད་རང་ཕར་གོ་གི་འདུག་པས། གོ་གི་འདུག་ད་དེ་རེད་ད། ཉིན་མཚན་ཀུན་ཏུ་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས། ད་ཚིག་ཆ་ཚང་མཉམ་དུ་ཀློག་ན། ཉིན་མཚན་ཀུན་ཏུ་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས། སྦྱོར་ཀློག་ཡག་པོ་རྒྱག་གི་འདུག་ད་འདི་བསྡུས་ཀློག་འདི་སྦྱང་དགོས་རེད་ད། ཚིག་གཉིས་གཉིས་དང་པོ་བརྗོད་ན་ཚིག་གཉིས་མ་ཤེས་ནས་དཔེར་ན་ཉིན། མཚན། ཀུན། ཏུ། སློབ། སྦྱོང་། ལ། བརྩོན། འགྲུས། བྱེད། དགོས། དེ་འདྲས་སྦྱང་། དེ་ནས་མཉམ་དུ་ཀློག་དེ་ནས་ཉིན་མཚན་ཀུན་ཏུ་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས། དེ་ནས་མར་མར་སྐྱོར་འགྲོ་སོང་ན་ཉིན་མཚན་ཀུན་ཏུ་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས། དུས་སུ་ཕར་སྐྱོར་སྐྱོར་བཏང་དགོས་རེད། དང་པོ་ཁྱེད་རང་མར་ཚིག་མ་ཤེས་ནས། གཉིས་གཉིས་ཚིག་འདི་ག་ཚིག་གཅིག་ཁོ་ན་གཅིག་པོ་ཀློག་ད། ཉ་གི་གུ་ཉི་ན་ཉིན་ཉིན་རེད་བ། འོ་ཚ་ན་ཚན་མཚན། ཀ་ཞབས་ཀྱུ་ཀུ་ན་ཀུན་ཀུན། ཏ་ཞབས་ཀྱུ་ཏུ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་སྦྱོང་སྦྱོང་། ལ། བོ་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན། འའོ་ག་ར་བཏགས་གྲུ་གྲུ་ས་འགྲུས། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ད་འོ་ག་ན་རོ་དགོ་ས་དགོས། ཉིན་མཚན་ཀུན་ཏུ་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས། དེ་ནས་ཉིན་མཚན་ཀུན་ཏུ་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགོས། ཉན་གྱི་ཡོད། ཉན་གྱི་ཁྱོན་ནས་མི་འདུག་ད། ཨེ་འདི་ད་ནོ་ཁྱོད་ཉན་གྱི་མི་འདུག་ཨ། ཁྱོད་ཀྱི་མི་དགོངས། ང་དེ་ཁྱོད་རང་ལ་ལབ་གི་ཡོད་རེད་ད། ངས་ཁྱེད་རང་ལབ་དུས་ཁྱེད་རང་འདི་ལ་ཁྱོན་ནས་ལྟ་གི་མི་འདུག་ཁྱོད་གོ་འདུག་གོ་ར་རྒྱབ་བསྡད་དེ་ད། ཡ་ཡ་ཡ། ག་ལེ་ག་ལེ་སྦྱང་ལོ། ཁྱད་ཡོད་མ་རེད། ག་ལེ་ག་ལེ་ཤེས་ཀྱི་རེད་གོ་སེ། ཁྱོད་རང་སྦྱོར་ཀློག་ཡག་པོ་རྒྱག་གི་འདུག་ཨ། རེད། བསྟན་འཛིན་ད་ནོ་ག་ཚོད་བསྟན་འཛིན་མི་ཕམ་སྦྱོར་ཀློག་ཡག་པོ་རྒྱག་གི་འདུག་ཨ། ནི་ད་བསྡུས་ཀློག་རྒྱག་ཡ་དེ་ནི་སྣོན་པ་ཞིག་རྒྱག་ཡ་རེད། ཡ་སྦྱང་ཡ་ཞིག་རེད་ར། འོ་དེ་རེད། ཡ་ཡ། ད་དེ་ནས་འདི་ཡིན་ད་ད། བསྟན་འཛིན་དཔལ་སྒྲོན་ཡིན་ད། ཡ་བསྟན་འཛིན་དཔལ་སྒྲོན་འདི་ནས་ཀློག་ད། ད་འགྲེང་བུ་དེ་བ་དེབ། ཁ་ང་ཁང་། ད་ཞབས་ཀྱུ་དུ། ད་འགྲེང་བུ་དེ་བ་དེབ། མ་ང་མང་། པ་ན་རོ་པོ། འ་ད་ཞབས་ཀྱུ་འདུ་ག་འདུག་ད་ཆ་ཚང་ཀློག་ཨ། དེབ་ཁང་དུ་དེབ་མང་པོ་འདུག་གཉིས་པ་དེ། དེབ། ད་འགྲེང་བུ་དེ་བ་དེབ། ཁང་། ཁ་ང་བཞག་ཁང་། ད་འགྲེང་བུ་དེ་འ་ཁུ། ན་ང་བཞག་ནང་། ད་འགྲེང་བུ་དེ་བ་དེབ། ར་ཁུ་རི། ག་ས་རིག་ཧ། ཅ་ང་བཞག་ཅང་། མ་ང་མང་། པ་ན་རོ་པོ། འ་ད་ཞབས་ཀྱུ་འདུ་ག་འདུག་ཁྱོད་ཚོ་གི། དེབ་ཁང་། ཁྱོད་ཚོ་ཕ་ཡུལ་ཀློག་སྟངས་ཅིག་ཀློག་ཡོད་ཟེར། ཅ་ང་བཞག་ཅང་ཟེར་ལབ་གི་འདུག་ང་ཚོ་ཏོག་ཙམ་ཀློག་སྟངས་འདྲ་གི་མ་རེད། ང་གཉིས་ཁྱེད་རང་གིས་ཅ་ང་བཞག་ཅང་། ཁོ་ག་ས་ཁ་ང་བཞག་ཁང་ཡིན་ཟེར་ལབ། ང་ཚོས་ཅ་ང་ཅང་། ཁ་ང་ཁང་ཟེར་ཀློག་གི་རེད། ཡ་ད་འགྲིག་གི་རེད་ར། ཡིན། ད་ཀློག་ད། དེབ་ཁང་དེ་ནང་། དེ་ནི་དེབ་རིགས། ཧ་ཅང་མང་པོ་འདུག་ད་དུ་སུ་ཀློག་ད། ཁྱེད་རང་གི་དེབ་ཁང་དེའི་ནང་དེབ་རིགས་ཧ་ཅང་མང་པོ་འདུག་ཟེར་ཀློག་ཡོད། ད་མཉམ་དུ་མཉམ་དུ་ཚིག་གཉིས་གཉིས་མཉམ་དུ་ཀློག་ན། དེབ་ཁང་དེའི་ནང་དེབ་རིགས་ཧ་ཅང་མང་པོ་འདུག་ད་འདི་ལས་མགྱོགས་སུ་ཀློག་ན་ནི། དེབ་ཁང་དེའི་ནང་དེབ་རིགས་ཧ་ཅང་མང་པོ་འདུག་མགྱོགས་ཤོས་དུ་ཀློག་ན་ནི། དེབ་ཁང་དེའི་ནང་དེབ་རིགས་ཧ་ཅང་མང་པོ་འདུག་འདུག་ཟེར། གོ་སོང་ཟེར། ད་འདི་ཀློག་ད། ཡ་ད་འདི་ཡིན་ད་ནི། དེབ་ཁང་ ནང་ནང་དེ། ནང་དེབ། ནང་དེབ། ནང་དེབ་ཟེར་ལབ་རྒྱུ་མ་རེད་ད། དེབ་ཁང་ནང་། དེབ་ཁང་ནང་། དེབ་ནི་མ། དེབ་སྣ་མང་། ས་ན་བཏགས་སྣ། དེབ་སྣ་མང་ཡོད་པའི་ཡོད་པའི། དཔེ་མཛོད། དཔེ་མཛོད། དཔེ་མཛོད་ཀྱང་ཀྱང་ཟེར་ཆོག་ཀྱང་ཟེར་མ་ད་ཀྱང་ཟེར་ཆོག་ཀྱང་དཔེ་མཛོད་ཀྱང་ཟེར་ཆོག་ད་དེ་འདི་ཡི་གེ་འདི་ཀློག་ན་ཨ་ནི་འདུག་འདུག་ཀློག་ཏིས་ཏེ་ཨ། དེབ་ཁང་ནང་དེབ་སྣ་མང་ཡོད་པས་དཔེ་མཛོད་ཀྱང་ཟེར་ཆོག་དེབ་ཁང་ནང་ལ་ཡ་དེབ་འདྲ་མ་འདྲ་མང་པོ་འདུག་བྱས་ཙང་ཨ་ནི་དེབ་མང་པོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེ་ལ་ཡ་དཔེ་མཛོད་ཟེར་ལབ་ནས་འགྲིག་གི་ཡོད་རེད་ལབ་དགོས་རེད། ད་དེབ་ཁང་ནང་དེབ་སྣ་མང་ཡོད་པས་དཔེ་མཛོད་ཀྱང་ཟེར་ཆོག་དཔེ་མཛོད་ཟེར་ན་ཧ་གོ་ར། ཧ་གོ་སོང་། དཔེ་མཛོད། དཔེ་མཛོད་ལབ་ན་དོན་དག་ག་རེ། ལའི་བྷི་རི། ལའི་བྷི་རི་ལབ་རེད། ལའི་བྷི་རི། ལའི་བྷི་རི་ལབ་ར་ང་ཚོ་མང་པོ་ཡོད་ས་འོ་དེ་ལ། སྣ་མང་ཟེར་ན། སྣ་མང་ལབ་ན་འདྲ་མི་འདྲ་མང་པོ་ཡོད་རྒྱུ། ཝེ་རི་སི། ཨོ་ཡ། ཝེ་རི་སི་མ་ད་ཝེ་རི་སི་ལབ་དེ་རེད། ད་ང་ཚོ་ཡང་དེང་སང་ཀོ་རོ་ན་ཝེ་རི་སི་ལབ་ཤོག་དེ་མ་རེད། ད་ཡང་ཝེ་རི་སི་སྣ་མང་འདྲ་མི་འདྲ། Different, different, so many different books in the bookstore ལབ་རོ། འོ་དེ་རེད། ཨ་ཅི་ཟེར་ན་ཧ་གོ་ན། ཡ་ཡ་འགྲིག་སོང་། བསྟན་འཛིན་ག་རེ་ཟེར་བ་དེ་ག་ཡིན། བསྟན་འཛིན་དཔལ་སྒྲོན། དཔལ་སྒྲོན། ཕྲུ་གུ་སུ་ཀློག་བཅུག་ཏུ་དེ་སྟེ་ཨ། བསྟན་འཛིན་མཚུར་ཕུ་གཅིག་ཀློག་དེ་མར་བསྟན་འཛིན་ཚེ་སྦྱོར་གཅིག་ཀློག་ད། འདི་ནས་གཅིག་ཀློག་ད། ཧའོ། དེ་དེ་དེ། ཧའོ་ཐ་གི་གུ་དྷི། ཧའོ་ཐ་གི་གུ་དྷི། ཧའོ་ཐ་གི་གུ་དྷི་བྱས་ཨང་། ས་ན། ས་ན་རོ་སོ། ཕ་སོཕ། ས་ན་རོ་སོ་ཕ་སོཕ། སོབ་སོབ། ཤ། ཤ་འགྲེང་བུ་ཤེ། ཐ་ཞབས་ཀྱུ། ནོ། ཐ་ར་བཏགས་ཐྲ། ཁ་ཐྲག་ཧའོ་ཐ་ཞབས་ཀྱུ་ཐུ་ཁ་ཐུག་ཁྱོད་རང་རྟག་པར་འདི་ལབ་ཀྱི་འདུག་ཧའོ་ཐ་ཞབས་ཀྱུ་ཐུ་ཁ་ཐུག་ལབ་ཀྱི་འདུག་ང་ཀློག་སྟངས་དེ་དེ་འདྲ་མ་རེད། ཧའོ་ཐ་ཞབས་ཀྱུ་ཐུ་ཁ་ཐུག་ལབ་ཀྱི་ར། ཡ་ཡ་ད་འདི་འགྲིག་གི་འདུག་འདི་ནས་ཅིག་ཀློག་ད་ཡ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ཕ་རྐུབ། ས་ཏ་བཏགས་སྟ། ས་ཏ་བཏགས། ས་ཏ་བཏགས་སྟ། འགྲེང་བུ་སྟེ། ག་ས་སྟེགས། ས་ཏ་བཏགས་སྟ་འགྲེང་བུ་སྟེ་ག་ས་སྟེགས་བྱས་འོང་། ཐ་འོ། ཐ་འོ་ལབ་རྒྱུ་མ་ད། ཐ་འགྲེང་བུ་ཐེ། ཧ་གི་གུ་ཧི། ཐེ། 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 དེ་ནས། ར་གི་གུ། ར་གི་གུ་རི་ག་ས་རིག་ན་གི་གུ་ནི། ཧ། ཅ། ང་ཅང་། ས་འགྲེང་ས་ན་རོ་སོ་ཕ་སོབ། ས་ན་རོ་སོ་ཕ་སོབ། སོབ་སོབ། བསྟན་འཛིན་ཁ་སང་བསྟན་འཛིན་བྱམས་བརྩེ། སྐད་མ་རྒྱག་ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཐུགས་རྗེ་ཆེ། ཡག་པོ་ལགས་སོ། ཡ་ཡ། ཐུགས་རྗེ་ཆེ། ཡ་ལགས་སོ། ཡང་ནི་ང་ཚོ་དུས་ཚོད་རྫོགས་སོང་། ཡ་ཡ།